སྤྱི་ལོ་2025ལོ་ཡི་རིག་པའི་རྡོ་རྗེ་གཙུག་ལག་སློབ་གཉེར་ཁང་གི་བགྲོ་གླེང་མཐའ་མ་ཚད་མའི་བགྲོ་གླེང་ཐོག་ལ་ཕེབས་པའི་དེ་ནས་དངོས་སུ་ཕེབས་པའི་མཁན་པོ་ནོར་བུ་རྒྱལ་མཚན་མཆོག་དང་དེ་ནས་སློབ་དཔོན་རྣམ་པ་གཉིས་བྱས། དེ་ནས་སློབ་གཉེར་བ་ཚང་མ་ལ་དེ་ནས་དགོང་དྲོའི་ཆ་ལ་འཚམས་འདྲི་དང་སྦྲགས། དེ་ནས་ད་ལྟ་བགྲོ་གླེང་གི་བརྗོད་གཞི་དེ་དེ་ནས་མངོན་སུམ་ལེའུ་ལས་ག་རེ་ཟེར། ཚད་འབྲས་གཞལ་གསུམ་གྱི་སྐོར་བྱས། དེ་ནས་མངོན་སུམ་གྱི་ངོ་བོ་ལ་དཔྱད་པ་ཟེར་བྲིས་འདུག་འདི་བརྗོད་གཞི་རྣམ་པ་གཉིས་ཐོག་ལ་དེ་ནས་བགྲོ་གླེང་དེ་ནས་ག་རེ་ཟེར། དབུ་འཛུགས་ནས་གནང་ཡ་རེད་ཤག་དེ་ནས་དེ་ཡོད་དུས་དེ་ནས་ད་དུས་ཚོད་མང་པོ་ཞིག་བཀག་མ་དགོས་པའི་ཐོག་ནས་དེ་ནས་རྩོམ་ཤོག་སྒྲོག་སྦྱང་དབུ་འཛུགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཕྱི་ལོ་2025ཡི་ཚད་མའི་བགྲོ་གླེང་འདིར་དངོས་སུ་ཕེབས་པའི་མཁན་པོ་ནོར་བུ་རྒྱལ་མཚན་གཙོས་པའི་དེ་ནས་མཁན་པོ་རྣམ་པ་དང་དགེ་བའི་བཤེས་གཉེན་དང་དེ་ནང་བཞིན་དེ་ནས་གནས་ལྔ་ཡི་སྤང་ལྗོངས་ལ་རྩེ་དགའ་རོལ་བཞིན་པའི་དེ་ནས་སློབ་ཕྲུག་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་དང་ཉིན་གུང་ཞག་ལ་ཉིན་གུང་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ང་རང་གི་ད་རྩོམ་ཤོག་དེ་ཚད་འབྲས་གཞལ་གསུམ་གྱི་སྐོར་ལ་དེ་ནས་ཅུང་ཟད་དཔྱད་པ་ཞིག་རེད། དེ་ཡང་ད་ཐོག་མར། ཤེས་བྱའི་གནས་རྣམས་མ་ལུས་ས་ལེར་མཁྱེན། འགྲོ་བ་མ་ལུས་ཐབས་ཀྱིས་ཐུགས་རྗེས་གཟིགས། སྙིགས་མའི་དུས་སུ་དངོས་སུ་འགྲོ་དོན་མཛད། ཀུན་མཁྱེན་ཀུན་གྱི་སྐྱབས་གཅིག་ཐུབ་མཆོག་ཁྱེད་ལ་འདུད། ཐབས་མཁས་ཐུགས་རྗེ་ཆེན་པོ་ཡིས། ལེགས་པར་གསུངས་པའི་ཚད་མའི་གཞུང་། མ་ནོར་ལྷག་པར་སྟོན་མཛད་པའི། ཕྱོགས་གླང་ཆོས་གྲགས་བདག་ལ་འདུད། མཆོད་པར་བརྗོད་པ་བྱས། ད་བརྩམ་པར་དམ་བཅའ་བ་མདོར་བསྡུས་ཅིག་རེད། བདག་ནི་མི་ཤེས་རྨོངས་པ་ཡིས། གཞུང་གི་གནད་རྣམས་མ་རྟོགས་ཀྱང་། བཤེས་གཉེན་རྣམས་ཀྱི་བཀའ་དྲིན་ལས། ཅུང་ཟད་ཤེས་པ་འདིར་སྤེལ་བྱ། ཨ་ནི་དེ་ཉིད་འཆད་པ་ལ་ཡང་། རྩ་བའི་ས་བཅད་གསུམ་གྱི་སྒོ་ནས་བཤད་ཡིན། དེ་ཡང་། ཐོག་མར་དེ་ནས་གྲུབ་མཐའ་སྨྲ་བ་སོ་སོའི་འདོད་པ། ཞར་ལ་ཚད་འབྲས་ཀྱི་རྣམ་གཞག་དངོས། ཚད་འབྲས་དེ་རྣམས་ལ་ཅུང་ཟད་དཔྱད་པ་གསུམ་ཟེར་ནས་ད་སྤྱིར་བཏང་ཚད་འབྲས་བཤད་པའི་སྐབས་རེད་དེ། ཨ་ནི་གྲུབ་མཐའ་སྨྲ་བ་སོ་སོའི་འདོད་པ་བཤད་པའི་རྒྱུ་མཚན་དེ་ག་རེ་ཟེར་ན། ད་ང་ཚོ་གཙོ་བོ་ཚད་འབྲས་བཤད་མ་བཤད་ལབ་ཡ་དེ་ང་ཚོ་གྲུབ་མཐའ་སྨྲ་བ་སོ་སོའི་འདོད་པ་དང་བསྟུན་ནས་བཤད་དགོས་དང་མ་རེད། ཨ་ནི་དེ་ཡིན་དུས་སུ་ད་གྲུབ་མཐའ་སྨྲ་བ་སོ་སོའི་འདོད་པ་དེ་ཧ་མ་གོ་བ་ཡིན་ན་ཕྱི་དོན་འདོད་དང་མི་འདོད། ཨ་ནི་རང་རིག་རང་གསལ་དེ་སུ་གིས་འདོད་ཀྱི་རེད། ག་འདྲས་འདོད་ཀྱི་རེད་དང་། ཨ་ནི་རྣམ་པ་ལ་དེ་སུ་གིས་འདོད་ཀྱི་རེད། ལྐོག་ནག་མོ་ལ་དེ་སུ་གིས་འདོད་ཀྱི་རེད། འདི་ཧ་མ་གོ་བ་ཡིན་ན། ཨ་ནི་ཚད་འབྲས་གཞལ་གསུམ་བཞག་དུས་སུ་སོ་སོ་སོ་ནས་བྱས་ཏེ། ཨ་ནི་དེ་དཀའ་ལས་ཁག་པོ་བྱུང་བསྡད་ཡོད་དུས། ཨ་ནི་དང་པོ་དེ་ཨ་ནི་གྲུབ་མཐའ་སྨྲ་བ་སོ་སོའི་འདོད་པ་དེ་ཅུང་ཟད་བཤད་པ་ཡིན། དེ་ཡང་ད། མང་ཆེ་བ་ལབ་ན་ཚང་མ་དེ་ནས་ཤེས་བྱ་ཀུན་ཁྱབ་བྱས་ནས་རང་ངས་ཞུས་བཞག་པ་ཅིག་རེད། ཁྱེད་རྣམ་པ་ཚོས་ཚང་མ་གིས་ཨ་ནི་དམིགས་བསལ་འདི་ལ་ད་གསལ་བཤད་བྱས་མ་དགོས་པ་བྱས། དེ་ནས་ད་ཞར་ལ་ཚད་འབྲས་ཀྱི་རྣམ་གཞག་དངོས་བཤད་པ་དེ་ལ་མར་འགྲོ་བ་ཡིན་ན། དེ་ལ་ད་གཞན་ལུགས་དགག་པ་དང་རང་ལུགས་བཞག་པ་གཉིས་ཡོད་པའི་ནང་ནས། ད་གཞན་ལུགས་དགག་པ་དེ་སྤྱིར་བཏང་ང་ཚོ་རང་གཞུང་ལ། ཚད་མ་དེ་ཚོ་མར་ད་གཙོ་བོ་དེ་ནས་ཡུལ་རྟོགས་བྱེད་ཀྱི་ཚད་མ་ག་འདྲ་འདོད་ཀྱི་རེད་ལབ་དེ་འདི་མར་བཀོད་རེད་མ་གཏོགས་ཀྱང་ནི་དམིགས་བསལ་གྱི་དེ་སོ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 ་ནས་བྱས་མེད་དུས། ཨ་ནི་ངས་འདི་ལ་སོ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 ་ནས་བྱས་ནས་བཞག་བཞག་ཡོད། འདི་འདྲ་ཞིག་རེད་འདུག་ཨ་ནི་དེ་དགག་པ་དེ་ཡང་སྤྱིར་བཏང་ད་སོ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 ་ནས་དགག་པ་དེ་འདྲ་འདུག་སྟེ། ཡིན་ན་ཡང་ད་ཚང་མ་ནས་དགག་བསྡད་པ་ཡིན་ན་དེ་ནས་དེ། ཚིག་མང་པོ་འདྲ་བྱུང་ཡོད་ས་རེད། དེ་ཡིན་དུས་དེ་ནས་གཙོ་བོ་འདྲ་བོ་དེ་ད་ཁོང་ཚོ་ཚང་མ་གིས་དེ་ནས་རང་ལུགས་ལ་གསུངས་པ་ནང་བཞིན་དང་འགལ་བ་གཙོ་བོ་དེ་ག་རེ་ཟེར་ན། ཚད་མ་དང་འབྲས་བུ་གཉིས་དེ་རང་ལུགས་གསུངས་པ་ཡིན་ན། དེ་ནས་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད་ལབ་གསུངས་ལ། ཨ་ནི་ཁོང་རྣམ་པ་ཚོ་གིས་ད་གཙོ་བོ་དེ་ཚད་མ་དང་ནི་འབྲས་བུ་གཉིས་ཀར་དེ་ནས་ངོ་བོ་ཐ་དད་དེ་འདྲ། དེ་ནས་ཁ་ཤས་ཀྱིས་དེ་ནས་ཚད་མ་ཁོ་རང་དེ་ནས་དབང་པོ་གཟུགས་ཅན་པ་དེ་འདྲ་འདོད་དེ་འདྲ་ཅིག་དང་། དེ་ཡིན་དུས་ཨ་ནི་རང་གཞུང་དང་མི་འཐད་པ་གཙོ་བོ་དེ་འདི་རེད། དེ་ནས་མར་ད་རང་གི་ལུགས་བཞག་པ་དེ་ལ་ཡང་། ད་བྱེ་བྲག་སྨྲ་བ་དང་དབུ་མ་ཐལ་འགྱུར་བ་ཁོང་རྣམ་པ་ཚོ་ཡིན་ན་དེ་ནི་རང་རིག་ཁས་མི་ལེན་དུས། ཨ་ནི་ཁོང་ཚོའི་ལུགས་ལ་ད་ཚད་འབྲས་གཞལ་གསུམ་གྱི་རྣམ་གཞག་དམིགས་བསལ་བྱས་ཡོད་མ་རེད་ལབ་གསུངས་འདུག་ ད་མདོ་སྡེ་པ་སེམས་ཙམ་པ་དབུ་མ་གཞན་སྟོང་པའི་ལུགས། བཅས་གསུམ་ཡོད། དང་པོ་མ་བརྟགས་མ་དཔྱད་ཅུང་ཟད་དཔྱད། ད་འདི་སྤྱིར་བཏང་ང་ཚོ་རང་གཞུང་ལ་དེ་ནས་ཚད་འབྲས་དང་པོ་འདི་རེད། ཚད་འབྲས་གཉིས་པ་སྐབས་སུ་ཨ་ནི་སྦས་དོན་དང་དངོས་བསྟན་གྱི་ཚད་འབྲས་གཉིས་ཡོད་རེད། དེ་ནས་ཤིན་ཏུ་དཔྱད་པའི་སྐབས་སུ་ཡང་དེ་ནས་ད་ཚད་འབྲས་གཉིས་འདྲ་བོ་བཞག་སྲོལ་འདི་འདྲ་མ་གཏོགས། ཨ་ནི་གྲུབ་མཐའ་འདི་གིས་འདི་འདོད་ཀྱི་རེད་དང་བྱེ་བྲག་སྨྲ་བ་ད་མདོ་སྡེ་པ་གིས་ཨ་ནི་མ་བརྟགས་མ་དཔྱད་ཅུང་ཟད་དཔྱད་ཤིན་ཏུ་དཔྱད་པ་འདི་རེད་ལབ་ནས་གསལ་པོ་བཞག་པ་ཅིག་དམིགས་བསལ་ད་དངོས་སུ་དེ་འདྲ་ཅིག་མཐོང་མ་སོང་། ཡིན་ན་ཤུགས་ལ་འདི་འདྲ་བོ་བྱས་ད་ཡོད་རེད་ར། ང་རང་གིས་དངོས་སུ་མ་མཐོང་དུས། དེ་ནི་ང་རང་གིས་ད་རྨོངས་འཆར་འདྲ་བོ་ལབ་ན་ད་གཞུང་ཕར་ཚུར་ཏིས་དཔེ་ཀློག་བརྒྱབ་ནས། ང་རང་གིས་ད་སོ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 ་ནས་བྱས་ནས་བཞག་བཞག་ཡོད། ད་སྤྱིར་བཏང་ད་འདི་དེ་གསལ་པོ་རེད། ཡང་མང་ཞུ་མ་དགོས་བྱས། ད་གསུམ་པ། དེ་ནི་ཚད་འབྲས་དེ་རྣམས་ལ་ཅུང་ཟད་དཔྱད་པ། དེ་མ་བཤད་པ་ཡིན་ན་ད་འདི་ལ་ད་ང་རང་གི་དོགས་པ་དང་དེ་ནས་ཁྱེད་རྣམ་པ་ཚོ་ལ་དྲི་བ་དེ་འདྲ་ཁ་ཤས་ཡོད། དང་པོ་དེ་ནས། ད་ཁ་ཤས་ཀྱིས་གསུངས་པ་ཡིན་ན་མདོ་སྡེ་པ་དང་པོ་དེ་གིས་དེ་ནས་དོན་དེ་ད་བྱེ་བྲག་སྨྲ་བ་ནང་བཞིན་གྱི་དེ་ནས་དོན་རྗེན་ཆར་དུ་སྣང་གི་རེད་ལབ་གསུང་གི་འདུག་ལྐོག་ན་མོ་ལ་དེ་དམིགས་བསལ་ཁས་ལེན་གྱི་མ་རེད། དེ་ར་གསུང་གི་འདུག་དེ་ཡིན་ན་ཡང་རང་གཞུང་ལ་དེ་འདྲ་བོ་ཅིག་སླེབས་འདུག་ཡིན་ན་ཡང་ག་རེ་ཟེར་ན། དང་པོའང་མ་བརྟགས་མ་དཔྱད་པའི་མདོ་སྡེ་པས་ཤེས་པ་ལ་དོན་གྱི་རྣམ་པ་དངོས་སུ་སྣང་བ་འདོད་ཀྱང་། དེ་མ་གསུངས་ནས་མ་བརྟགས་མ་དཔྱད་པའི་ཚེ་མདོ་སྡེ་པས་ཤེས་པ་ལ་ཨ་ནི་ག་རེ་ཟེར་དངོས་སུ་དོན་གྱི་རྣམ་པ་སྣང་བ་ཡིན་ཀྱང་། རྣམ་པ་དེ་སྟོན་མཁན་གྱི་དོན་ཞིག་འཕགས་ནའམ་ལྐོག་ན་ཡོད་དོ་ཞེས་འདོད་པ་ཡིན་ཏེ། ར། ཨ་ནི་དེ་ནང་བཞིན་གྱི་དེ་ཡི་སྒྲུབ་བྱེད་དེ་ག་རེ་འདུག་ཟེར་ན། གཞན་ཡང་དེ་ནས། ཚད་མེད་སྤྱི་དོན་འཇམ་དབྱངས་བཞད་པ་ནང་ལ་ག་རེ་ཟེར་ན། དེས་ན། གཟུང་རྣམ་འདོད་ཅིང་དོན་འཕགས་ན་མོ་ཁས་ལེན་པའི་ཚེ། དོན་སྣང་གི་ཤེས་པ་ལ་དངོས་སུ་སྣང་བ་དེ། ཨ་ནི། དོན་གྱི་རྣམ་པ་ཡིན་ལ། ར་ལྐོག་ན་མོ་ཁས་ལེན་ན། དེ་དངོས་སུ་དོན་སྣང་གི་མ་རེད་ལབ་སྒྲུབ་བྱེད་ཅིག་འདི་རེད་དོ་ར། ཨ་ནི་འདི་ཚོ་འཕགས་ན་མོ་ཁས་ལེན་པའི་ཚེ། ཤེས་པ་ལ་དངོས་སུ་དོན་གྱི་རྣམ་པ་སྣང་བ་ཡིན་ལ། དོན་དེ་རྣམ་པ་འཕགས་ན་ཡོད་པར་འདོད་དགོས་ཏེ། དེ་ལྟར་མ་བྱས་ན་འཕགས་ན་མོ་གོ་བ་ཉམས་ཀྱི་རེད། དེ་འདྲ་སོ་འདི་ར་བ་ཅིག་རེད་འདུག་དེ་ནས་གཉིས་པ་དེ་ག་རེ་ཟེར་ན། ཅུང་ཟད་ཅིག་ཕྱི་དོན་ལྐོག་ན་མོ་དོན་གྲུབ་ཏུ་མདོ་སྡེ་པས་ཁས་ལེན་མི་ལེན། ནི་འོ་རེད། ད་ང་ཚོ་ཚད་མེད་སྤྱི་དོན་འཇམ་དབྱངས་བཞད་པ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། མདོ་སྡེ་པས་དེ་ནས་ཅུང་ཟད་དཔྱད་པའི་སྐབས་སུ་ཕྱི་དོན་ག་རེ་ཟེར་ལྐོག་ན་མོ་དེ་དོན་གྲུབ་ཏུ་ཁས་ལེན་གྱི་མ་རེད། དེ་རོ་ཅིག་གསུངས་བཞག་ཡོད་རེད་ར། ཨ་ནི་ཕྱི་དོན་ཨ་ནི་ད་དོན་གྲུབ་ཏུ་ཁས་མི་ལེན་པ་ཡིན་ན། མདོ་སྡེ་པ་ཡི་མཚན་ཉིད་ཁོ་རང་ག་རེ་ཟེར་ན། དེ་ནས་རང་རིག་དང་ཕྱི་དོན་བདེན་གྲུབ་ཏུ་སྨྲ་བའི་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ལ་ཡི་དེ་མདོ་སྡེ་པ་ཡི་མཚན་ཉིད་བཞག་གི་རེད། ང་ཚོ་ནམ་རྒྱུན་ཡོངས་གྲགས་ལ། འདི་དང་ཅུང་ཟད་འགལ་གྱི་འདུག་བསམ་སྟེ། ཨ་ནི་ད་ང་རང་གི་བསམ་པ་ཡིན་ན་ག་རེ་ཟེར་ན། ཕྱི་དོན་དོན་གྲུབ་ཏུ་ཁས་མི་ལེན་ལ་ཡི་ལུང་བྱེད་ར། འདི་དེ་ག་རེ་ཟེར་ན། ཁོས་བསམ་ན་དེ་སྐབས་ནས་བསྟན་པའི་དོན་དུ་མ་གྲུབ་པའི་ཕྱི་དོན་ནི་རྡུལ་རྫས་བརྒྱད་ཀྱི་གོང་བུའམ་དབང་པོའི་སྤྱོད་ཡུལ་དུ་ཨ་ནི་གྱུར་པའི་ཕྱི་དོན་ལ་བྱེད་ར། ད་ང་ཚོ་མདོ་སྡེ་པ་དེ་ཚོ་ག་རེ། དཔེར་ན། བུམ་པ་རགས་ད་བུམ་པ་རགས་པ་ལབ་ན་དབང་པོའི་སྤྱོད་ཡུལ་དུ་དང་རྐྱེན་དུ་གྱུར་པའི་བུམ་པ་བྱེད་ར། དེ་ཚོ་དེ་ནས། དོན་གྲུབ་ཏུ་ཁས་ལེན་གྱི་མ་རེད། ག་རེ་བྱས་ཟེར་ན། བརྟགས་ཤིང་དཔྱད་ན། དེ་ཚོ་གྲུབ་ཀྱི་མ་རེད། ག་རེ་བྱས་ཟེར་ན་ཤེས་པ་ཆ་མེད་དང་། རྡུལ་ཕྲན་ཆ་མེད་མ་གཏོགས་མ་གྲུབ་དུས། དེ་ཚོ་དོན་དུ་མ་གྲུབ་རེད་གསུངས་ནས་མ་གཏོགས་ཀྱི། དེ་ནས་ཕྱི་དོན་ཡིན་ཚད་དོན་དུ་མ་གྲུབ་པའི་སྐད་ཆ་མ་རེད། གལ་སྲིད་དེ་འདྲ་ལབ་པ་ཡིན་ན་དེ་མཚན་ཉིད་དང་འགལ་གྱི་ཡོད་དུས། ཨ་ནི་དེ་འདྲ་ཡིན་ས་མ་རེད། ང་རང་གི་ད་རྨོངས་འཆར་འདྲ་བོ་ཞིག་རེད། དེ་ནས་གསུམ་པ་དེ། འོ་རེད། ད་འདི་ཡིན་དུས་སྐབས་སུ། ད་ཡང་ང་ཚོ་རང་གཞུང་འདི་སྤྱི་དོན་འཇམ་དབྱངས་བཞད་པ་ནང་ལ་ག་རེ་ཡོད་རེད་ཟེར་ན། མདོ་སྡེ་པ་ལྟར་ན་ད་ཚད་འབྲས་གཞལ་གསུམ། མ་བརྟགས་མ་དཔྱད་དང་ཨ་ནི་ཅུང་ཟད་དཔྱད་པ་གསུམ་ཀར་བཞག་ཡ་ཡོད་པ་དང་། དེ་ནང་བཞིན་སེམས་ཙམ་པ་ལྟར་ན་བཞག་ཡ་ཡོད་པ་དང་། ཨ་ནི་དབུ་མ་པ་ལྟར་ན་ཡང་གསུམ་ཀར་བཞག་ཡ་ཡོད་རེད་གསུངས་ཡོད་རེད་དེ། ཡིན་ན་མདོ་སྡེ་པ་དང་ཨ་ནི་སེམས་ཙམ་པ་ད་ཚང་མ་གིས་ད་ཤིན་ཏུ་དཔྱད་པའི་ཚད་འབྲས་དེ་ཚང་མ་གཅིག་པ་ཡིན་ས་མ་རེད། ག་རེ་བྱས་ཟེར་ན། རང་ལུགས་ཀྱི་ཚད་འབྲས་སྦས་དོན་གྱི་ཚད་འབྲས་བརྗོད་ར། གཟུང་རྣམ་གཞལ་བྱ་ལབ་དེ། འདི་དེ་ཨ་ནི་མདོ་སྡེ་པ་ལྟར་ན་ཤིན་ཏུ་དཔྱད་པའི་ཚད་འབྲས་དང་། སེམས་ཙམ་པ་ལྟར་ན་ཅུང་ཟད་དཔྱད་པའི་ཚད་འབྲས་ལ་བཞག་དགོས་རེད། ཨ་ནི་ད་ཚད་འབྲས་གསུམ་པ། ཨ་ནི་ག་རེ་ཟེར། གཟུང་འཛིན་གཉིས་བྲལ་གྱི་ཤེས་པ་རང་རིག་རང་གསལ་ལབ་དེ་སེམས་ཙམ་པ་དང་དབུ་མ་པ་གཉིས་ཀར་གྱིས་ཤིན་ཏུ་དཔྱད་པའི་ཚད་འབྲས་ལ་འདོད་དགོས་རེད། དེ་རོ་ཅི་རེད། དེ་ནས་དེ་ནང་བཞིན་གྱི་ང་ཚོ་སེམས་ཙམ་པས་འདོད་པའི་དེ་ནས་རང་རིག་རང་གསལ་དང་། དེ་ནང་བཞིན་གྱི་དེ་ནས་དབུ་མ་པས་འདོད་པའི་རང་རིག་རང་གསལ་དེ་ལ་རང་གཞུང་ལ་ད་གསལ་པོ་གསུངས་ཡོད་ར། ཁྱད་པར་ཏིས་ཡོད་རེད། ཨ་ནི་མིང་གཅིག་ལ་དེ་ནས་དོན་ཐ་དད་ནས་ཡོད་རེད། ད་འདི་ར་བ་དེ་ཨ་ནི་ངས་འདི་ལ་ཅུང་ཟད་ཅིག་བཀོད་བཞག་ཡོད། གཅིག་གིས་དེ་སེམས་ཙམ་པ་ཡིན་ན་འདུས་བྱས་འདོད་ཡ་དང་། ཨ་ནི་དབུ་མ་པ་ཡིན་ན་འདུས་མ་བྱས་འདོད་ཡ་ལ་སོགས་པའི་ཁྱད་པར་དེ་འདྲ་ཞིག་ང་ཚོ་ཤེས་བྱ་ཀུན་ཁྱབ་ནང་ལ་ཡང་དེ་འདྲ་བ་ཞིག་སླེབས་ཀྱི་འདུག་གལ་སྲིད་ཨ་ནི་སེམས་ཙམ་པ་དེ་གིས་འདུས་མ་བྱས་འདོད་ཀྱི་ཡོད་ན། དེ་ཁོ་ལ་དངོས་སྨྲ་བ་ལབ་ནས་ལབ་དགོས་ཡ་གི་རྒྱུ་མཚན་ཡོང་མ་རེད། ག་རེ་བྱས་ཟེར་ན་ཁོ་ཡི་དུ་མ་ཅིག་འདུག་ཡོད་ར། ཡིན་དུས་སུ་སྐྱོན་ཡོང་མ་རེད་ལབ་དུས་སུ་ད་ཁོ་སྐྱོན་ཡོང་གི་ཡོད་ར། ཁོ་ལ་དངོས་སྨྲ་བ་ལབ་ཀྱི་ཡོད་རེད། དེ་ཡིན་དུས་སུ་ཁོ་ཡ་ཨ་ནི་འདི་ར་བ་དེ་འདུས་བྱས་འདོད་པའི་རྒྱུ་མཚན་གྱིས་ཁོ་ལ་དངོས་སྨྲ་བ་འདི་ར་བ་ཅིག་རེད་འདུག་གཞན་ཡང་དེ་ནས་ད་འདི་ནང་ནས་ད་ཁོ་སེམས་ཙམ་དཔེར་ན་སེམས་ཙམ་པ་དང་ཨ་ནི་དབུ་མ་པ་གཉིས་ཀར་གྱི་ཚད་འབྲས་བཞག་སྟངས་དཔེར་ན་ཤིན་ཏུ་དཔྱད་པའི་ཚད་འབྲས་བཞག་སྟངས་གཅིག་པ་ཡིན་ན་ཡང་དེ་ནི་ཁོ་རང་རང་རང་སར་དེ་ལ་འདོད་སྟངས་ཁག་ཁག་ཡོད་པ་བཅས་དེ་འདྲ་རེད་འདུག་ནི་ད་ང་ཚོ་གཅིག་དེ་ག་རེ་ཟེར་ན་རིགས་ལམ་གསར་བཅད་ནང་ལ་ཚད་འབྲས་ཚང་མ་བཞག་ནས་ཨ་ནི་དེ་ནང་བཞིན་གྱི་མཐའ་མ་ལ་ད་གཟུང་འཛིན་གཉིས་བྲལ་གྱི་ཤེས་པ་རང་རིག་རང་གསལ་ལབ་ཡ་དེ་རྣམ་རྫུན་སྨྲ་བའི་དབུ་མ་པས་ཁས་ལེན་གྱི་རེད། དེ་ར་ཅིག་གསུངས་བཞག་ཡོད་ར། ད་དེའི་སྐབས་ནས་བསྟན་པའི་རྣམ་རྫུན་སྨྲ་བའི་དབུ་མ་པ་ལབ་ཡ་དེ་ད་ཅི་མཁན་པོ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་རྣམ་རྫུན་སྨྲ་བའི་དབུ་མ་པ་ལབ་ཡ་དེ་སྤྱིར་བཏང་རིགས་ལམ་གསར་བཅད་དེ་མང་ཆེ་བ་ཁུངས་གཏུགས་ས་དེ་ཤཱཀྱ་མཆོག་ལྡན་ཡིན་དུས། དེ་ནས་ཤཱཀྱ་མཆོག་ལྡན་གྱིས་ང་ཚོ་དབུ་མ་ནང་ལ་རྣམ་རྫུན་སྨྲ་བའི་དབུ་མ་པ་ལབ་ཡ་དེ་དབུ་མ་པ་རང་ལ་མ་བགྲང་བ་བྱས་སེམས་ཙམ་རྣམ་རྫུན་པ་ལ་བཤད་པའི་སྐབས་དེ་འདྲ་ཅིག་ཡང་ཡོད་རེད་བསམ་སོང་ར། དེ་ཡིན་དུས་སྐབས་སུ་སྐབས་འདིར་བསྟན་ནས་བསྟན་པའི་རྣམ་རྫུན་སྨྲ་བའི་དབུ་མ་པ་ལབ་ཡ་དེ་མཐའ་གཅིག་ཏུ་དབུ་མ་པ་རེད་ལབ་ནས་ང་ཚོས་ཐག་ཆོད་ཐུབ་ཀྱི་ཡོད་ས་མ་རེད། འདི་ད་ང་རང་གི་དོགས་པ་ལབ་ནས་འདི་འདྲ་ཅིག་རེད། ཨ་ནི་དྲི་བ་འདྲ་ཅིག་རེད། ལགས་སོ། དེ་ནས་ད་མོ་ངོ་། བདག་གིས་དགེ་བ་འདི་ཡིས་དོན་མ་གྱུར་སེམས་ཅན་ཐམས་ཅད་ཀྱི་དོན་དུ་འཆད་རྩོད་རྩོམ་གསུམ་བློ་ཡི་སྣང་བ་རྒྱས་པར་ཤོག་ལགས་སོ། ཐུགས་རྗེ་ཆེ། རྟོག་པའི་དྲ་བ་ཐམས་ཅད་བཅོམ། བསམ་གྱིས་རྒྱ་ཆེ་ཀུན་དབང་མ། ཀུན་ཏུ་བཟང་པོའི་འོད་ཟེར་དང་། ཀུན་ཏུ་འགྲོ་ལ་ཕྱག་འཚལ་ལོ་ཞེས། སངས་རྒྱས་ལ་མཆོད་པར་བརྗོད་པ་སྔོན་དུ་བཏང་ནས་ཨ་ནི་རང་གི་བསམ་ཕྱོགས་དེ་སྒྲོག་སྦྱང་ཞུས་པ་ཡིན་ན། དང་པོ་མཆོད་བརྗོད་འདི་ནས་སྒྲོག་སྦྱང་ཞུས་པ་ཡིན་ན། མཆོད་བརྗོད་དེ། ཕུལ་དུ་བྱིན་པའི་བློ་གྲོས་སྟོབས་ཀྱིས་བཙུན། རྨད་དུ་བྱུང་བའི་ཡོན་ཏན་ཁུར་གྱིས་ལྗིད། ལོག་སྨྲ་སྨྲ་བའི་ཚ་དྲག་འཇོམས་མཛད་པ། ཕྱོགས་ཀྱི་གླང་པོའི་ཞབས་ལ་གུས་ཕྱག་འཚལ། ཆོས་ཀྱི་རིགས་པའི་ཆུ་མོས་ཕམ་མཛད་ཅིང་། གྲགས་པའི་སྒྲ་ཆེན་འཇིག་རྟེན་གསུམ་ན་གྲགས། མ་ངན་མུན་འཇོམས་སྨྲ་བའི་ཉི་མ་མཆོག་ཆོས་ཀྱི་གྲགས་པའི་ཞབས་ལ་ཕྱག་འཚལ་ལོ། མ་འོངས་སངས་རྒྱས་འབྲུག་པའི་མཚན། ངོ་མཚར་གྲུབ་པ་སྒྲ་དབྱངས་ཀྱིས། ཐུབ་བསྟན་རྒྱལ་མཚན་དཀར་དམར་བ། ཆོས་གྲགས་རྒྱ་མཚོའི་ཞབས་ལ་འདུད། དེ་ཡང་ཨ་ནི་ནང་པ་བསྟན་བཅོས་པའི་ནང་པ་སངས་རྒྱས་པའི་ཚད་མའི་བསྟན་བཅོས་སྲོལ་གཏོད་པ་པོ་ཕྱོགས་གླང་ཡབ་སྲས་གཉིས་དང་། ཨ་ནི་རང་གཞུང་རིགས་གཞུང་རྒྱ་མཚོའི་མཛད་པ་པོ་ཆོས་གྲགས་རྒྱ་མཚོ། ཁོང་གསུམ་ལ་མཆོད་པར་བརྗོད་པ་སྔོན་དུ་བཏང་ནས། ལ་བ་རིག་པའི་རྡོ་རྗེ་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་རྣམས་ཀྱི་ལོ་དུ་ཡི་བགྲོ་གླེང་མཐའ་མ་རུ་དངོས་སུ་ཆིབས་བསྒྱུར་བསྐྱངས་པའི་མཁན་རིན་པོ་ཆེ་ཨ་ནི་ནོར་བུ་རྒྱལ་མཚན་མཆོག་དང་ཨ་ནི་མཁན་པོ་དང་སློབ་དཔོན་རྣམས་དང་དེ་བཞིན་ཆོས་གྲོགས་ཡོངས་ལ་ཐོག་མར་ཉིན་གུང་བདེ་ལེགས་ཞུ་རྒྱུ་ཡིན། ད་ང་རང་གིས་གང་གླེང་བར་བྱ་བའི་བརྗོད་བྱ་ནི་གཙོ་བོ་དེ་ད་ཚད་འབྲས་ཞལ་གསུམ་སྐོར་ལ་ཡང་རེད། ད་ཚད་འབྲས་ཞལ་གསུམ་སྐོར་ལ་ཡང་རེད་ཟེར་ཡིན་ན་ཡང་འདི་ལ་ཐོག་མར་ས་བཅད་བསྒྲིགས་པ་ཡིན་ན། མངོན་སུམ་གྱི་མཚན་ཉིད་དབྱེ་བ། ཨ་ནི་སྐབས་ཀྱི་བརྗོད་བྱའི་ཚད་འབྲས་ཞལ་གསུམ་གྱི་རྣམ་གཞག་མདོར་བསྡུས་ནས་བཤད་པ། ཨ་ནི་མངོན་སུམ་གྱི་མཚན་ཉིད་དང་དབྱེ་བ་དེ་བཤད་མི་དགོས་པ་བྱས། འདི་མདོར་བསྡུས་ནས་བཤད་བཞག་ཡོད། གསུམ་པ་ཚད་འབྲས་ཞལ་གསུམ་གྱི་རྣམ་གཞག་མདོར་བསྡུས་ནས་བཤད་པ་ལ་ཨ་ནི། རང་ལུགས་ལ་ཨ་ནི། མ་བརྟགས་མ་དཔྱད་པའི་ཚད་འབྲས་དང་ཅུང་ཟད་དཔྱད་པའི་ཚད་འབྲས་དང་ཤིན་ཏུ་དཔྱད་པའི་ཚད་འབྲས་ཀྱི་མཚན་གཞི་དེ་ཚོ་ཨ་ནི། གྲུབ་མཐའ་སྨྲ་བ་སུ་ཡི་སུ་ཡི་ལུགས་ཡིན་པ་དང་འདི་ཨ་ནི། དེར་རྩོམ་ཤོག་འདི་ལ་གསལ་པོ་བྱས་ནས་བཀོད་ཡོད། དང་པོ་ཨ་ནི། མ་བརྟགས་མ་དཔྱད་པའི་ཚད་འབྲས་དེ། མདོ་སྡེ་པ་དང་སེམས་ཙམ་པ་དབུ་མ་ཐུན་མོང་བ་ཁས་ལེན། འདི་དང་པོའི་ཚད་འབྲས་དེ། ཨ་ནི་རིགས་པའི་ཅུང་ཟད་དཔྱད་པའི་ཚད་འབྲས་ལ་ཡང་རང་གཞུང་དུ་དེ་འདྲ་བའི་ཚད་འབྲས་ཀྱི་རྣམ་གཞག་འདི་ལ་མཚན་གཞི་འདྲ་བ་གཉིས་བཀོད་དོ། དངོས་བསྟན་དང་སྦས་དོན་གཉིས་བྱས། ཨ་ནི་དངོས་བསྟན་དེ་ཨ་ནི་ཅུང་ཟད་དཔྱད་པའི་ཁོ་རང་གི་ཨ་ནི་མདོ་སྡེ་པ་ཅུང་ཟད་དཔྱད་པའི་ཁོ་རང་གི་ཚད་འབྲས་དང་། ཨ་ནི་ཡིན་པ་སྦས་དོན་གྱི་ཚད་འབྲས་དེ་མདོ་སྡེ་པའི་ཁོ་རང་གི་ཤིན་ཏུ་དཔྱད་པའི་ཚད་འབྲས་འདོད་ཀྱི་འདུག་དེ་ག་ནང་བཞིན་ཨ་ནི་མདོ་སྡེ་པའི་ཤིན་ཏུ་དཔྱད་པའི་ཚད་འབྲས་དེ། ཨ་ནི་མདོ་སྡེ་པའི་ཤིན་ཏུ་དཔྱད་པའི་ཚད་འབྲས་དེ་ཨ་ནི་སེམས་ཙམ་པའི་ཅུང་ཟད་དཔྱད་པའི་ཚད་འབྲས་དང་། འོ་དེ་སེམས་ཙམ་པའི་ཅུང་ཟད་དཔྱད་པའི་ཚད་འབྲས་དང་ཨ་ནི་སེམས་ཙམ་པའི་ཤིན་ཏུ་དཔྱད་པའི་ཚད་འབྲས་དེ་ཨ་ནི་ཁོ་རང་ད་ལྟ་འདི་སྐབས་སུ་སྟོན་གོ་ད། གཟུང་རྣམ་གཞལ་བྱ་འཛིན་རྣམ་ཚད་མ་རང་རིག་འབྲས་བུ། འོ་དེ་འདི་རང་རེད་འདུག་ཨ་ནི་འདི་ཨ་ནི་དབུ་མ་པའི་ད་དེ་ཅུང་ཟད་དཔྱད་པ་དང་སེམས་ཙམ་པའི་ཅུང་ཟད་དཔྱད་པ་གཉིས། ཁོ་ཚོ་གཉིས་ཐུན་མོང་དུ་ཁས་ལེན་གྱི་རེད་དེ། ཅུང་ཟད་དཔྱད་པ་དང་ཤིན་ཏུ་དཔྱད་པ་གཉིས་ཚད་འབྲས་དེ་ཐུན་མོང་དུ། དེ་ཡིན་དུས་ཨ་ནི་འདི་ལ་ཨ་ནི་དོགས་པ་ར་དམིགས་བསལ་ཞེ་དྲག་ཞིག་བྲིས་མེད། ཨ་ནི་དེ་ཉུང་ཉུང་ཞིག་ང་རང་བྲིས་བཞག་ཡོད་དེ་ཚད་འབྲས་ཞལ་གསུམ་སྐོར་ལ། ཨ་ནི་ཚད་འབྲས་ཞལ་གསུམ་སྐོར་ལ་ཨ་ནི་དེ་ལ་ནོར་བ་དང་འཁྲུལ་བ་སོགས་གང་ཡོད་པ་དང་། དྲི་བའི་ལན་མ་ཕོག་པ་སོགས་བྱུང་ན་ཐོག་མར་ དྲི་བའི་ལན་མ་ཕོག་པ་སོགས་བྱུང་ན། ཐོག་མར་ཨ་ནི་དགེ་བའི་བཤེས་གཉེན་དང་ཨ་ནི་སློབ་ཕྲུག་ཐུན་མོང་གི་དྲུང་དུ་བཟོད་གསོལ་ཞུ་གི་ཡིན། ཨ་ནི་ང་རང་གི་ཚད་འབྲས་ཞལ་གསུམ་སྐོར་ལ་ཅུང་ཟད་ཅིག་བྲིས་པའི་དགེ་བའི་སྟོབས་ཀྱིས། ཨ་ནི་ཕྱོགས་བཅུ་དུས་གསུམ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བསྔོ་བ་དང་སྨོན་ལམ་གང་བཏབ་པ་དེ་མྱུར་དུ་འགྲུབ་པའི་རྒྱུ་རུ་བསྔོའོ། འོ་ལགས་སོ། དྲི་བ་དབུ་འཛུགས་གནང་རོགས་བྱེད། ལགས་སོ། བཀྲ་ཤིས་བདེ་ལེགས། དང་པོ་ཁོ་རང་དྲི་བ་དེ་བཏང་བྱས་ན། འོ་ཕྲུ་གུ་ལ།